Continue, continue, continue. གླུ་རྐྱང་བྱས། གླུ་རྐྱང་བྱས། Continue. ཡ་ཁ་ལོ། ཡ་ཁ་ལོ། ཁ་ལ་ཟེར། ལག་པ་རྒྱབ་ལོ་བཞག་ལག་པ་རྒྱབ་ལོ། ལག་པ་རྒྱབ་ལོ། Okay. Hold, control, control. མ་བདེ། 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 ཤོག་ས། ཀ་པ་ཌི། ཀ་པ་ཌི། ལོ་ན་ལ་སྟ། གོ་གོ་ཆེ་བོར། གོ་གོ་ཆེ་བོར་ཁྱོང་། གོ་གོ་ཆེ། གོ་གོ། ཨ་ཚེ་རིང་གོ་གོ་ཆེ། གཉིས་གསུམ་ཤོ། ཨ་ཡ། ལའིན་ཐུག་མ་སོང་ད། ལའིན་ཐུག་མ་སོང་། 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 ཨོ་ཁེ། Good try, good try. མི་གཅིག་ལངས་ཡ་རེད། ཁྱེད་ཚོ་མི་གཅིག་ལངས་སོང་། ཨོ་ཁེ། ཀ་པ་ཌི། ཀ་པ་ཌི། Let's go, let's go. ཨོ་ཁེ། ལའིན་ཊཆ་བྱེད་ཚར། ལའིན་ཊཆ་བྱེད་ཚར། ང་ཅི་ཐག་སྐོར་ཐ། ལའིན་ཊཆ་བྱེད་ཚར། ང་ཡོང་མེད་ཟེར་ཏེ། ད་ཤོག་ཟེར་ཡ། ད་ཡིན་ན་ད་ཅི་རྡོ་རྗེ་པ་སངས་ཀ་པ་ཌི་ལབ་མ་སོང་ལ་ཟེར་ཡིན་ན། ཨུ་ཏི་གཅིག་ལ། ཨོ། ཤོ་ཤོ། མི་གཅིག་ད་ཨའུ་ཊ་བྱེད་དགོས་ད། ག་ལེ་ག་ལེ་ག་ལེ་ག་ལེ། ཡ་ཤོ་ཡ་ཤོ། རྐང་པ་ཐུག་འགྲོ་འདུག་རྐང་པ་ཐུག་མ་སོང་། ཐུག་མ་སོང་། ད་ལྟ་རྐང་པ་ཐུག་མ་སོང་། རྐང་པ་ཐུག་མ་བཅུག་ཨ་ས། ཀ་པ་ཌི། ཀ་པ་ཌི། ཨའུ་ཊ། ཡ་ཕར་འགྲོ་ཚར། རྐང་པ་ཐུག་མ་སོང་། ཨའུ་ཊ་རེད། ཨའུ་ཊ་རེད། ཨའུ་ཊ། ཨོ་ས་དེ། ཁོང་ཚོ་བུ་མོ་དེ་ཚོ་གུ་རུབ་སྒྲིག་མི་འདུག་ཅིག་ཁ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 ་སྒྲིག་འདུག་མི་འདུག་ཀ་པ་ཌི། ཀ་པ་ཌི་ལབ་པ་རེད། ཀ་པ་ཌི། ཀ་པ་ཌི། སེམས་སེམས་སྐོར་ར་རྒྱབ། སེམས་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 སེམས། ཤོ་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 ཤོ། དེ་ཡང་རེད། ཡ། ཅོག་མ་ཧ་ད་ར་དེ་ལེ། ཨོ་ཀེ་ཁ་ཅིས། ཨོ་ཉི་མ་གི་ཐོག་མ་རེད། འདི་ནག་ཁུང་ཐེག་པིར། མ་འདིང་མིན་པས། རོ། ནག་ཁུང་ཐེག་པིར་འདི་ནས་ཨ་པ་ར། ཨེ་འདྲས་ཕྱིན་ཨེ་འདྲས་ཕྱིན་ཨེ་འདྲས་ཕྱིན་འགྲིག་ས་རེད། ཨེ་འདྲས་ཕྱིན། མར་མར་མར་ཟུར་ཟུར་ནམ་ས་ཉི་མ་མ་རེད། ནི་ལ་སོ་དེ་ནང་ཐེབས་ཀྱི་མ་ཉ་ད་ཕ་གི་ཉི་མ་ཡོད་ལི་འདུག་ལ་ཕ་གི་དེའོ། འདི་ལ་ཙང་ཐེན་ཧོ། མ་མ་མ་འདྲེ་ཇ། མི་ཇ་ལ་བསམ་ཤོག་བསམ་བློ་ཇ་ལ། ཤོང་བདུན་བདུན་པོ་མ་བདུན་དུ། མི་དེ་འདྲ་མང་པོ་རྒྱབ་ལ་ཤོང་གི་ཡོད་ན། ཉ་ད་དེ་དེ། ཨོ་ཊོ་མེ་ཊིག་ཨོ་ཊོ་མེ་ཊིག་དེ་ལ། ཉ་ད། ལོ་ཆུང་བ་ཡར་ལངས་ལ་སོ། ལོ་ཆུང་བ་ཡར་ལངས་ལ་སོ། སོང་ཡག་པོ་ཞིག་འདི་དང་ལའིན་དུ་ཡག་པོ་ཞིག་འདི་དང་། ཀེ་མ་ར་ནང་ཤོང་ས་མ་རེད། མི་150། ལོ་ཆུང་བ་ལོ་ཆུང་བ་དུ་ས་དེ་རུ་ཅིག་ཀུ་ཅི་ཨ། བློ་བཟང་ལགས། བློ་བཟང་ལགས། Are you guys ready? Out! མགྱོགས་པོ་མགྱོགས་པོ་འགྲོ་བར་ད། In! Okay. Okay, མ་ཐོན་ཨ། ཤར་ཤར་མ་ཐོན་ཨ། Out! In! In! Out! In! Out! In! Out! Out! Okay. Okay. ད་པས་འདི་ལ་སི་ཐོབ་མཁན་འདི་ལ་རྔན་པ་ཡོད་ད། In! ཟ་ཟ་ན་ཟ་རེད། ཟ་ན་ཟ་རེད། ཕར་བྱེད་ཡོད་མ་རེད། Okay. Okay, མགྱོགས་པོ་མགྱོགས་པོ་ཡིན་ད། In! Out! Out! In! Out! In! Out! In! Out! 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 In! Out! In! Out! Out! In! In! མི་ཡ་ཡ་ཡ་ཤི་དེ། In! Out! Out! In! གཅིག་ཐོན་ཚར་ཡིན་ས་རེད། སུ་ཅི་ར་སྐར་མ་ཚང་མ་མ་བི་ཤི་དེ་དེ་ཟེར། འོན་ཏེ་ལ་ཤོ་ག་དུ་ག་དུ། In! Out! In! Out! In! Out! Out! ཟ་འགྲོ་ཅི་ཟ་འགྲོ་ཅི། Out! In! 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 Continue in the row. Out! Out! དང་ཤོས་དེ་རིས་ཉམ་ཤོས། ཡ་ཨ་བུ་རིན་ཆེན་རྒྱབ་ལོགས་སླེབས་སོང་། Out! In! Out! Out! In! Out! Out! In! Out! In! Out! In! Out! Out! In! Out! Out! འོན་ཏེ་ལ་བེ་ལེན་སི་བསྐྲུན་ཚར་རེད། Okay. ཡིན་ན། In, out, out, in, in, out. Okay, okay. ཏག་ཏག་འགྲོ་སོང་། ཏག་ཏག་འགྲོ་སོང་། ཨའུཊ་འགྲོ་མ་སོང་། ཨའུཊ་འགྲོ་མ་སོང་། ཨའུཊ་འགྲོ་མ་སོང་ལབ་ཡིན་འདུག་ཁོང་ཚོ་བྱས་ཙང་། ཕར་ཕྱོགས་ཁོང་ཚོ་རྡོ་རྗེ་པ་སངས་བཏང་ངེས། Out, in, in, out. ཤ་བ་ཤ་བ་ཤ་བ། ནོ་མ་སི་ནོ་མ་སི། Okay, out, in, out, in, in, out, in, in. ཡོད་ས་མ་རེད། ཐུག་ཡོད་ས་མ་རེད། ཐུག་ཡོད་ས་མ་རེད། ཨོ་ཁེ་ཨོ་ཁེ། In. In. Out. Out. In. In. Out. Out. In. In. Out. Late, late. Out ཆགས་མ་སོང་། Out ཆགས་མ་སོང་། ཆགས་མ་སོང་། དེ་དེ་དེ། ཆགས་མ་སོང་ཟེར། ཆགས་མ་སོང་ཟེར། Out. In. Out. Out. In. Out. Out. ད་ང་བའི་ཡིན་ས་ཡོད་ས། ཨོ་ཁེ། ནིའུ་ཡོག་དང་ཊོ་རོན་ཊོ་གཉིས་ཡིན་ད། ནིའུ་ཡོག་ལ་ཤུགས་རྒྱག་ཤོག་སྐད་རྒྱག་ཡ་ད་ཊོ་རོན་ཊོ་ལ་ཤུགས་ཅིག་རྒྱག་ད། ཨོ་ཁེ། Out. In. In. Out. Out. In. In. Out. Out. In. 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 ཨོ་ཁེ། ད་དེ་གེམ་འདི་ངས་ལབ་གོ། ད་ཁྱོད་ཚོ་སྐད་ཆ་མ་བཤད་ཨ་ལོ། དེ་ད། ལྷན་རྒྱས་ཚོ་འདི་ནི་ཡར་ལྟ་དང་ཚང་མ། མར་གུག་གུག་མ་བྱེད་ད་ཡར་ལངས་དང་དང་པོ། ཡར་དང་པོ་ཅིག་ལངས་དེ་ད། Head ལབ་དུས་ལག་པ་གཉིས་ལག་པ་གཉིས་ཆ་མགོ་ལ་བཞག་རོགས། Shoulder. Knees. Toe. རོགས། Up ལབ་དུས་ཙམ་པ་ལ་རོགས། སུ་དང་ག་ལེན་ཐུབ་ན་འོ་འདི་རེད་ད། འགོ་ཚུགས་སོང་། ཨོ་ཁེ། Head, shoulder, knees, toe, head, shoulder, head, up. ད་ཆུ་ཡོད་རྒྱུ་ཚང་མ་བསྡད་རོགས། ཆུ་མེད་རྒྱུ་ཚང་མ་མར་བསྡད། ཆུ་མེད་རྒྱུ་ཚང་མ་མར་བསྡད་ཨ། Ready? Shoulder, knees, toe, shoulder, knees, shoulder, head, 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 shoulder, knees, up. ཆུ་ཡོད་རྒྱུ་ཚང་མ་ལག་པར་བསྡད་རོགས། ཆུ་མེད་རྒྱུ་མར་ཐོན་ཤིག་དེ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 ། ཨོ་ཁེ། ཨ་སུ། ཨ་སུ་དང་ནེ་ཕིའུ་གཉིས་རྩེ་རེད་ཤག་ཨོ་ཁེ། བསྡད་འདུག་བསྡད་འདུག་Knee, toe, shoulder, head, knee, shoulder, head, up. Head, shoulder, knees and toes, knees and toes. Head, shoulder, knees and up. རོགས་པ་སྐོར་དང་ད་ལྟ་ཁྱོད་རང་གཉིས་ཁྱོད་རང་གཉིས་ད་འགྲོ་ཆགས་སོང་། ཏེས་གོ་ཨ། ཏེས་གོ་ཨ། མ་རེད་མ་རེད། ཨོ་ཁེ། Head, shoulder, knees and toes. Knees and toes. Head, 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 shoulder, knees, up. ཡ་ཡང་འགྱོ་ག་ཅེས་ད་ཁོ་གཉིས་ཡང་ཡང་ཡང་འགྱོ་འཕྲོག་འདི་ཡང་མོ་ལག་པ་ལས་ཡང་ཁོ་ལ་འཕྲོག་སོང་། ཡང་མོ་ལ་ཡིན་ད་ད་ག་རང་ཐག་མ་ཆོད་པ་དུ་ད་ཁྱོད་རང་ཡག་པོ་བྱས་ནས་འཇུས་མ་གཏོགས་ཤོར་འགྲོ་ཡ་དེ་འདྲ་མེད་ད། འཇུས་ཕ་ཨམ་པ་ན་བླུགས་ཤིག Shoulder, knees, toe, shoulder, head, knee, toe, up. ད་ཡང་འཕྲོག་སོང་། ད་ག་འདྲ་རེད། བོ་ཊལ་གཉིས་བཞག་བོ་ཊལ་གཉིས་བཞག་དཀྱིལ་བཞག་བོ་ཊལ་གཉིས་སྦྱར་དཀྱིལ་ལ། བོ་ཊལ་གཉིས་ཕར་ཚུར་སྦྱར་དཀྱིལ་ལ། བོ་ཊལ་གཅིག་བཞག་གཅིག་ཨོ་ཁེ། Head, shoulder, knees, toe, head, shoulder. Head, shoulder, knees, toe. ཨུ་རྒྱན་རྫུན་མ་བྱེད་ཀྱི་འདུག toe ལེན། toe ལེན། up ལ་མེད། up ལ་མེད། ཨུ་རྒྱན་གྱི་ཨུ་རྒྱན་གྱི་head, shoulder ལྟ་ལོ་དཔེ་སྙིང་རྗེ་བོ་རེད། ཇ་པ་ནིས་ཅིག་ལབ་ཀྱི་ཡོད་འགྲོ། Head, shoulder, knees, toe, toe, head, shoulder, toe, knee, up. ད་fair ཆགས་སོང་རོ། ཨོ་ཁེ། ད་ཁོ་གཉིས་རེད་ཤག་ཨོ་ཁེ། Head, Shoulder, knees, bottle last ལ་སུ་ལག་པ་ཡོད་ན་འོ་ནི་ཡིན་ད། འགྲོ་ཅིག་མེད་ད། Head, shoulder, knees, up. $20. སོ་སོ་ལའིན་ཁ་ཐུག་བསྡད། ལའིན་ཁ་ཐུག་བསྡད་དེ། ལག་པ་རྒྱབ་ལོགས་བཞག་ཡ་རེད། ལག་པ་མདུན་ལ་བཞག་ཡ་ཡོད་མ་རེད་བ། ཨོ་ཁེ། ལཱསྚ་ལ་རྡོ་རྗེ་པ་སངས་བསྡད་ཤག་ཀརྨ་བློ་གྲོས་བསྡད་ཤག་ཨོ་ཁེ། འདི་ནས་བླུགས་ནས་རོ་ཀབ་མི་གེ་ཁ་འགོར་ད། དོན་དག་རྡོག་རྡོག་སུ་མང་ང་ལྷག་ཏུ་མི་འདུག་ལྟ་ཡ་རོ། ད་དེ་ལ་རོ། ཕུ་གད་མོ་ཤོར་ཕུ་རྒྱབ་ཕྱིན་ན་གདོང་པ་ཕར་ཕྱོགས་དེ་ཚོ་འཕྲོ་བརླག་བཏང་གི་རེད་རོ། ལག་པ་འཆང་ཡ་ཡོད་མ་རེད་ད། ཨོ་ཁེ། One, two, three. གཅིག་གཅིག་གིས་འགྲིག་ས་རེད། གཅིག་གིས་འགྲིག་ས་རེད། གཅིག་འགྲིག་ས་རེད། གཅིག་ད་གཅིག་ད་བླུག་ཐུབ་མེད། Okay, going. གད་མོ་མ་ཤོར། གད་མོ་མ་ཤོར། ཡིན་ད། ཨོ་ཁེ། ཨུ་རྒྱན་དཔེ་ཡག་པོ་སིམས། དཔེ་ཡག་པོ་སིམས། འདི་ནས་ཡང་དཔེ་ཡག་པོ་འགྲོ་གི་འདུག་དཔེ་ཡག་པོ་འགྲོ་གི་འདུག་མར་བསྡད། མར་བསྡད། མར་བསྡད། ཡིན་ད། ཨོ་ཁེ། གད་མོ་མ་ཤོར། ཡ་ཟེ་ཟེ་དེ་ནེགསྚ་ལ་ནེགསྚ་ནེགསྚ། ལག་པ་རྒྱབ་ལོགས་བཞག་ལག་པ་རྒྱབ་ལོགས། ལག་པ་རྒྱབ་ལོགས། ལག་པ་རྒྱབ་ལོགས། ག་ལེ་ག་ལེ་ག་ལེ་ག་ལེ། ཝའོ། ཡིན་ད་དེ་ཀོན་ཊི་ནིའུ། ཀོན་ཊི་ནིའུ། ཀོན་ཊི་ནིའུ། གླུ་རྐྱང་བྱ། གླུ་རྐྱང་བྱ། ཀོན་ཊི་ནིའུ། ཡ་ག་ལོ། ཡ་ག་ལོ། ཁ་ལ་ཟེ། ལག་པ་རྒྱབ་ལོགས་བཞག་ལག་པ་རྒྱབ་ལོགས། ལག་པ་རྒྱབ་ལོགས། ཨོ་ཁེ། Hold control. མ་བདེ། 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 ཨོ་ཁེ། འཇམ་དཔལ། རེ་ཌི། རེ་ཌི། ཡ་ག་ལེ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 ། གད་མོ་མ་ཤོར། གད་མོ་མ་ཤོར། མ་བདེ། མ་བདེ། ལིར་ལིར། རྩམ་པ་མགོ་ནས་ལིར། མགོ་ནས་ལིར། ཨོ་ཁེ། དཔེ་ཡག་པོ་བྱེད་ཀྱི་འདུག་ཨོ་རྒྱན་ཁོ་ཚོ་ཊིམ་འདི་དཔེ་ཡག་པོ་བྱེད་ཀྱི་འདུག་ཡང་ཤེས་རབ་ཊིམ་འདི་ག་འདྲ་འདུག་ལྟ་གི། ཨོ་ཁེ། ཡག་པོ་བྱེད་ཀྱི་འདུག་ཡག་པོ་བྱེད་ཀྱི་འདུག་ཡིན་ད། དེ་དཔེ་ཡག་པོ་འགྲོ་གི་འདུག་དེ་ཧང་སང་འགྲོ་གི་འདུག་དེ་གད་མོ་མ་ཤོར་ཨ། ཡིན་ད། ཀོན་ཊི་ནིའུ། མར་གུག་གུག་བྱེད། མར་གུག་གུག་བྱེད། ཁྱེད་རང་མར་རྒྱུག་ལཱསྚ་ལ་རྒྱུག་ལཱསྚ་ལ་མར་རྒྱུག་རྒྱུག་ཚང་མ་འཕྲོ་བརླག་བཏང་གི་འདུག་དེ། མི་གཅིག་པུ་རྒྱབ། མི་གཅིག་པུ་རྒྱབ། ཡིན་ད། མར་ཤོག་དེ་ཤོག་དེ། ཨོ་ཁེ། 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 དེ་ནི་མར་ག་ལེ་ག་ལེ་ཡག་པོ་དཔེ་བྱེད་ཀྱི་འདུག་མར་བསྡད། མར་བསྡད། ཨོ་ཁེ། མར་བསྡད། ཨོ་ཁེ། ཨོ་ཁེ། དཔེ་ཡག་པོ་བྱེད་ཀྱི་འདུག་མར་ཤོག་མར་ཤོག་ཁོ་དཔེ་ཡག་པོ་བྱེད་ཀྱི་འདུག་ཁོ་དཔེ་ཡག་པོ་བྱེད་ཀྱི་འདུག་འགྲིག་ཤག་འགྲིག་ཤག་ཁྱོད་རང་ལཱསྚ་རྒྱུག་མར་རྒྱུག་མི་གཅིག་པུ་རྒྱབ། མི་ནི་ཡར་བཞག་ལཱསྚ་རྒྱུག་ཨོ་ཁེ། ད་ཅི། རྡོ་རྗེ་པ་སངས། གད་མོ་མ་ཤོར། མང་པོ་འདུག་མང་པོ་འདུག་གད་མོ་མ་ཤོར། ག་ལེ་ག་ལེ། ད་ཁྱོད་ཚོ་ཡར་ཤོག་ཡར་ཤོག་ཡར་ཤོག་མ་རེད་མ་རེད། Wait, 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 wait. Now you go then. དེ་མ་འགྲོ་མ་འགྲོ། མང་པོ་འདུག་མང་པོ་འདུག་ལཱསྚ་རྒྱུག་ལཱསྚ། Come, come, ལཱསྚ་དེ། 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 འགྲིག་ཤག་འགྲིག་ཤག་ཀོན་ཊི་ནིའུ། ལཱསྚ་དེ། ལཱསྚ་དེ། ལཱསྚ། ལཱསྚ་དེ་མིག་མ་རེད། རྟགས་ཤིག་སྤྲད་དང་། རྟགས་ཤིག་སྤྲད་དང་དེ། ཨོ་ཁེ། ད་ཁྱོད་ཚོ་ཚང་མ་ཡར་འགྲོ་ཡ་རེད་ཤག་ཡི་གེ། ཀརྨ་ཀརྨ། ཡར་འགྲོ་ནི་རོ། མི་ཚང་མ་ཡར་ནི་གོམ་པ་རྒྱབ་ནས་ལེན་རེད་ཤག་གོམ་པ་རྒྱབ་ནས་ལེན་རེད་ཤག You go all the way and put it there. གོམ་པ་རྒྱབ་ལེན་རེད་ཤག་དེ་ཤོག་དེ་ནས་ཡང་གོམ་པ་རྒྱབ་ལེན་རེད་ཤག་མི། ཏེས་གོ་ཏེས་གོ། ཁ་ལ་ཁྱི་བོར་དང་ཁ་ལ་ཁྱི་བོར། ཁ་ལ་ཁྱི་བོར་རེད་ཤག་ཨོ་ཁེ། གད་མོ་མ་ཤོར། ཨོ་ཁེ། No, no smile, okay? Focus. མིག་བཙུམ། རྒྱུག་རྒྱུག་ཤ་ལེ། རྒྱུག་ཤ་ལེ། ཨོ་ཁེ། ད་ང་ཚོ་གྲངས་ཀ་50། ད་ཅི་ད། གྲངས་ཀ་50་བརྩིས་ནས་སུ་མང་ཡིན་ན་འོ་ནི་ད། One, two, three, four, five, six, seven, nine, 10. ད་ཡོད་མ་རེད། དེ་ནས་ཡོད་མ་རེད། ཨ་པུ་རི་ཟེ། རྡོ་རྗེ་པ་སངས་ཀྱི་སྐབས་དང་ཀརྨ་ལོ་གི་སྐབས། རྡོ་རྗེ་པ་སངས་སྐབས་གོ། དེ་དེ་དེ། སྐབས་གོ་ཏེས་གོ། No, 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 no. ཚིག་ཅིག་ལ་དཔེ་ཡག་པོ་འདུག་གནས་པ་དང་ཐ་མ་རྣམས་ཆོས་ཤིང་། ཕ་ཕྱོགས་མི་ཡི་གདོང་པ་དང་ཁྱི་ཕྱོགས་ལ་རིགས་འདི་གི་གང་འགྲོ། ཨོའི་ཆུ་གི་གདོང་པ་གཅིག་ར་སི་ར། One, two, there, there, there. ཁོ་ཚོའི་ལའིན། ཁོ་ཚོའི་ལའིན་རིང་ང་ལ། ཨོ་ཀེ། སྤྱང་ཀི་ཡག་པོ་མི་འདུག་སྤྱང་ཀི་མ་དེ་སྤྱང་ཀི་གཞན་པ་སྐད་བཏང་ཡིན་དེ། སྤྱང་ཀི་གཞན་པ་ལས་སྐད་བུ་མོ་བུ་མོ་བུ་མོ། ཁྱེད་ཅན་པས། ཨོ་ཀེ། སྤྱང་ཀི་ལ་དེ་འདི་འདྲ་སྐོར་ཟེར་ཏེ་ཕ་རྒྱུ་ཕ་རྒྱུ་འོན་ཚེ། འོན་ཚེ་མུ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 ་ཡིན་ནི་ཕ། སན་སེཊ་ལ་ཡོང་ག་འདྲ་ཉིན་བྱུང་གི། ཅོ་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 ཅོ། ཨ་ཅོ་ཅོ་ཅོ། ཨ་ཨ་ཅོ། Out, out. Out, out, ཤོར་ཚར། ཨོ་ཀེ། དཀའ་ལས་ཁག་ཚར། ནེགསི་སྤྱང་ཀི་ཤོག་མི་གཉིས་འགྲོ་ས། མི་གཉིས་ནེགསི་སྤྱང་ཀི་ཡོད་ད། ནེགསི་སྤྱང་ཀི། No, come here. One, two, three. ཨོ་ཀེ། ད་མི་ལུག་གཉིས་མ་གཏོགས་ལྷག་མི་འདུག་ཡིན་ད། ལུག་གཉིས་མ་གཏོགས་ལྷག་མི་འདུག་Good, good. ལག་པ་འཇུས་ཆོག་མ། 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 ལག་པ་འཇུས་ཆོག་མ་རེད་དོ། ལུག་ཐུག་པ་དེ་རེད་ཤག་ལུག་གང་དུ་མ་ཐུག་ཡང་ཅིག་གི། Okay, one, two, three. ད་ལུག་རིལ་འདུག་ད་དེ་ལུག་དེ་རིལ་འདུག་འདུག་ལུག་གཞུག་གུ་རིལ་འདུག་འདུག་ལུག་གཞུག་གུ་རིལ་འདུག་འདུག་ཨ་ཅི་ཅི་ཅི། ཨ་ཅི་ཅི་ཅི། ཅི་ཅི་ཅི། Okay, one more, one more. ད་ཁྱེད་མ་དེ་ཨ། ལུག་ཆུང་ཉུང་རུ་ཉུང་རུ་འདུག་ད། One more time, okay? You have to catch the last one. Last one. You gotta pick the last one, okay? Yeah, one, two. ལག་པ་འཇུས་ཨ། གློད་མ་བཞག three. ལུག་ཨ་མ་དེ་ཡག་པོ་ཞུ་འདུག་དེ། དེ། ལུག་ཨ་མ་གཞུག་གུ་འཇུ་བར་གཞུག་གུ་འཇུ་གཞུག་གུ། ལུག་ཨ་མ་མགོ་སོ་རྒྱག་ཡ་མི་འདུག་རྭ་ཅོ་མཁྲེགས་པོ་ཞུ་འདུག་ད་རྒྱུ། ལག་པ། ཨ་མ་ལག་པ་འཆང་མ་རེད། ད་འདི་ཟ་ཐུབ་མཁན་དེ་མ་རེད་ཞེས་ངས་ལབ་སོང་། སྤྱང་ཀི་རིལ་རིལ་ཅིག་བཏང་ཡིན་གྲོད་ཁོག་རྒྱག་ཚར་ཡིན་ཟེར། སྤྱང་ཀི་དང་ལུག་གྲོད་ཁོག་ཆགས་འགྲོ་ཟེར། སྤྱང་ཀི་དང་ལུག་གྲོད་ཁོག་ཆགས་ནས་ཁོ་གཉིས་ཕར་ཚུར། དེ་རྒྱག་རེ་ཞིག་བཏང་རེ་ཚེ་འདི། སོང་། ཨོ་འདི་སྤྱང་ཀི་དེ་རི་ཊ་ཡར་ཆགས་ཚར་ཤག་སྤྱང་ཀི་མ་དེ་སྤྱང་ཀི་གཞན་པ་སྐད་བཏང་འོང་འདུག་སྤྱང་ཀི་དེ་སྤྱང་ཀི་འདྲ་བོ་ཅིག་སྐད་བཏང་ཡིན་ད་ར་དེ། དེ་སྤྱང་ཀི་ཡང་སྐྱར་གཞན་པ་ཅིག་སྐད་བཏང་ཡིན། ད་ལྟ་དེ་སྤྱང་ཀི་འདྲ་བོ་ཅིག་བཏང་ཡིན་ཡ་ཉེ། ཤོག་ཤོག་འདི་ལ་ཤོག་ཡ། ད་ནི་ཚང་མ་ཚིག་འདི། ཚང་མ་ཚིག་ཨོ་ཀེ་ཡིན་པས། ད་ག་ལ་ཁ་ཐར་མ་དེ་སྤྱང་ཀི་གཞན་པ་བཏང་ཡིན། སྤྱང་ཀི་གཞན་པ་ལས་དེ་སྤྱང་ཀི་གཞན་པ་ལས། ཀརྨ་ཚང་ཡི་གྲོགས་པོ་རོ་ཤོག་ལ་ད་དེ་ག་ལ་ཁ་ཐར། One, two, three. གཞུག་གུ་ཟ། སྤྱང་ཀི་གི་ལུག་ལ་ཕྱག་འཚལ་བ་དང་། ད་ག་རེ་ད་ལུག་མགོ་ག་ར་ལ་ ལྡིང་མི་འདུག་ཨའི། ད་སྤྱང་ཀི་དེ་ལོ་གང་ཚ་རྒྱུགས་བཞག་ན་ཡི་ལུག་གཞུག་གུ་མཐོང་ས་མ། སི་ཊེབ་ཡག་པོ་བྱས་ནས། སི་ཊེབ་ཡག་པོ་བྱས་ནས། Three. མ་མ་ད། མ་ཁ་ལོ། གཅིག་མ་རེད། ཊེབ་གཅིག་རོ་ཡ་མ་ཁ་ལོ་ཡ་རེད་ད། ཨོ་ཁེ། དེ་ཡག་པོ། ད་ཡིན་ད། ཅན་ཅི་མི། ཕ་ཤི་ཡ་ཕ། ད་ཀ་མ་ལ་དེ་དང་པོ་བྱས་ཏེ་དྲན་པ་མ་བྱས་བྱས་ཡ། སྐད་ཆ་བཤད་ཡོད་མ། ཡག་པོ་བྱེད་འོར་ད། Thank you. ཨ་སི་ཅི། ད་ཡིན་ད་ཅི་ཡ་ཅི་ཡ། གོ་ནི་གོ་ནི། མ་ཚར་རེད་ལབ་ཚར་རེད་ལབ། ཚར་མ་སོང་ཚར་རེད་ལབ་ཚར་རེད་ལབ་ཚར། ད་ཅི། ཡ་ཡིན་ན། གཅིག་ལ་གཉིས་ལ་གསུམ། ཁ་ནས་ལ་ཡ་མར་ད། སྐད་བཤད་མར་ད། ཨ་མ་ཀ་མ་ལ་དུས་བྱེད་རྒྱུ་གཅིག་པ་གཅིག་རྐྱང་བྱེད། ད་ཕ་ཁ་ལ་ཅི་ཕ་ཁ་ལ། ད་ད་པས། ད་ཨ་ནི་ད་དཔེ་ཡག་པོ་ཞིག་འདུག་ཝའོ། འོ་དེ་ལཱསི་ཊི་དེ་གཅིག་བརྒྱབ། ད་ད་དཔེ་འཇོག་Head and shoulder. དེ་དང་། Yes. ཨུ་རྒྱན། ལཱསི་ཨུ་རྒྱན་བྱེད་རེད། ཡིན་ད་ད་ཨུ་རྒྱན་བསྡད་ཤོག་ཨུ་རྒྱན་ལགས། ཨུ་རྒྱན་བསྡད་ཤོག་ཀ་མ་ལ་དུ་བསྡད་ཤོག་ཨ་ལོ། ཡ་ཨུ་རྒྱན་གཅིག་བྱེད་དང་། ཡ་དང་པོ་ཨུ་རྒྱན་རེད། དང་པོ་ཨུ་རྒྱན་རེད། དང་པོ་ཅོ་ཅི་ཆོག་ཀ་མ་ལ་དུ་ག་རེ་འགོ་ཚུགས། ད་འགོ་བཙུགས་རྒྱུ་ཁོ་རེད། ད་ཨོ་རི་ཇི་ནལ་ངའི་སྐད་བཤད་རེད། ཨོ་རི་ཇི་ནལ་ངའི་སྐད་བཤད་ད། ད་སྐད་ཆ་དེ་དཀྲུག་ཤིང་རྒྱག་དུས་ག་འདྲས་ག་འདྲས་འགྲོ་གི་འདུག་ད་ལཱསི་ཊི་ག་བ་ལ་འདི་རེད་ད། ད་ངས་ཁ་ཤས་ཨོ་རི་ཇི་ནལ་དེ་ག་རེ་ལབ་ན། འོ་དེ་རེད་འོ་དེ་རེད། ད་སྐད་ཆ་དེ་ག་བ་ནས་ཁྲིད། འོ་དེ་རེད་འོ་དེ་རེད་འོ་དེ་རེད། དཀྱིལ་མ་ནོར། དཀྱིལ་མ་ནི་ནོར་རེད། དཀྱིལ་མ་ནོར།